ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་མི་རི་ཀ་གི་དམག་མི་འགའ་བསད་པ་དང་དེ་ནས་འགའ་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་10གི་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཁ་སང་ཕྱི་ཟླ་12ཀྱི་ཚེས་པ་13ཉིན་མོ་དེ་ལ་ཨ་མི་རི་ཀ་གི་དམག་མི་གི་ཐོག་ལ་དྲག་རྒོལ་བྱུང་ནས། དམག་མི་འགའ་ནི་ཤི་རྨས་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་བྱུང་ས་འདྲ་དེ་ག་ན་རེད་འདུག་ཟེར་ཙམ་པ། ད་ལྟ་ད་ཆི་ཟེར་གི་རེད་གོ་ཅིག་སི་རི་ཡ་ལོ་ཡ་རྒྱལ་ཁབ་ཅིག་ཡོད་རེད་བ། འདིའི་ནང་ལོགས་ལ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་སི་རི་ཡ་ནང་ལོགས་ནས་ད་ལྟ་གི་ས་ཆ་ཅིག་འདུག་ས་ཆ་དེ་གི་མིང་ལ་པ་མི་ར་ལོ་ཡ་ཅིག་འདུག་ད་དེ་འདྲ་ཡིན་ན་ད་ལྟ་སི་རི་ཡ་གི་སྲིད་གཞུང་རང་གིས་སྟངས་འཛིན་བྱེད་མི་ཐུབ་པའི་གི་ས་ཆ་ཅིག་ཡིན་པ་བཤད་བསྡད་འདུག་ཧ་ཅང་གི་ག་རེ་ལབ་དགོས་རེད་ཅིག་ཉེན་ཁ་ཆེ་བའི་གི་ས་ཆ་ཟེར་གི་རེད་བ། ད་རྒྱུ་མཚན་དེ་ཅི་རེད་ཟེར་དུས་ཙམ་པ་སི་རི་ཡ་ནང་ལོགས་ལ་ཡིན་ན་དྲག་སྤྱོད་པ་ཧ་ལས་པ་གི་མང་པོ་ཟེར་ན་མི་འདུག་སྡུག་ཅག་དེ་འདྲ་ཡིན་ནོ་དུས། ད་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ནི་ས་ཆ་དེ་འདྲ་ཡིན་ན། ད་ད་ལྟ་ཁོ་རང་ཚོ་གི་སྲིད་གཞུང་གི་ཐད་ཀར་ཅིག་དབང་ཡོད་མི་ཐུབ་པའི་གི་དམིགས་བསལ་གྱི་ཛ་དྲག་ཅན་གྱི་ས་ཆ་ཟེར་གི་རེད་བ། ད་ཉེན་ཁ་ཆེ་བའི་གི་ས་ཆ་ཟེར་གི་རེད་བ། གང་ལྟར་དེ་ནང་ལ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་འོ་ན་འདི་ཅི་ཟེར་གི་རེད་གོ་ཅིག་སྐབས་ག་དུས་འདྲ་ག་དུས་འདྲ་ཅིག་ལ་བྱུང་འདུག་ཟེར་དུས་ཙམ་པ། ད་དེ་འདྲ་ཡིན་ན་གཙོ་བོ་དེ་ནང་ལ་ཨ་མི་རི་ཀ་གི་འགོ་ཁྲིད་པའི་གི་ཐོག་ནས་འཛམ་གླིང་གི་རྒྱལ་ཁབ་མང་པོ། ད་ཆི་ཟེར་གི་རེད་གོ་ཅིག་མཉམ་རུབ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་དམག་སྦྱོང་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དམག་སྦྱོང་དེ་འདྲ་ཡིན་ན་གཙོ་བོ་ད་ཕི་ནང་ལ་ཡོད་པའི་གི་ཆི་ཟེར་གི་རེད་གོ་ཅིག་ད་དྲག་སྤྱོད་པ་དེ་ཚོ་ལ་ཁ་གཏད་གང་འདྲ་བཅག་ཡོད་མེད། ད་དེ་དང་འབྲེལ་བའི་ཁོ་རང་ཚོ་གི་དམག་སྦྱོང་ཟེར་ན་རེད། ཡང་ན་དམག་གི་འཚུབ་བྱེད་ཟེར་ན་རེད། གང་ལྟར་དེ་འདྲ་ཅིག་བྱས་པའི་གི་སྐབས་དེ་ལ་ཨ་ནི་དྲག་རྒོལ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་US led coalition force ལབ་གི་འདུག་དེ་ནང་ལོགས་ད་ཨ་མི་རི་ཀ་གི་འགོ་ཁྲིད་པའི་ཐོག་ནས་འཛམ་གླིང་ནང་ལོགས་རྒྱལ་ཁབ་མང་པོ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ད་2014ལོ་ལ་ཐོག་མ་བཙུགས་པ་ཅིག་ཡིན་པ་དང་། གཙོ་བོ་དེ་སི་རི་ཡ་དང་དེ་བཞིན་གྱི་ཨི་རག་ཟེར་རྒྱལ་ཁབ་འདི་གཉིས་ནང་ལོགས་ཡོད་པའི་གི་ཨ་ནི་དྲག་སྤྱོད་པ་ཤོག་ཁག་འཇིགས་སུ་རུང་བ་ཡིན་བསྡད་པའི་བཤད་བསྡད་པའི་གི་ISIS ལབ་ཡ། འདི་ཚོ་རིགས་དེ་ད་རྩ་མེད་གཏོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་འབྲེལ་བའི་ཁོ་རང་ཚོ་གི་བཙུགས་འཇོག་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་འོ་ན་ISIS ལབ་ཡ་འདི་ཨ་ནི་ཅིག་ག་རེ་རེད་ཟེར་ཙམ་པ། ད་དེ་འདྲ་ཡིན་ན་གཙོ་བོ་དེ་ཆི་ཟེར་གི་རེད་གོ་ཅིག་ད་ཕི་ནང་ནས་ང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་འབོད་བསྡད་པའི་གི་ད་དབུས་ཤར་རྒྱལ་ཁབ་ཟེར་ཡ་གྱུར་བ་འདིའི་ནང་ལོགས་ལ་ཡོངས་རྫོགས་ཕི་ནང་ལ་གི་ས་ཁུལ་ཡོངས་རྫོགས་ཙམ་མ་ཟད་པའི་གི་ད་དེ་ལས་བརྒལ་ནས་ཨ་ནི་ཁོ་རང་ཚོ་གི་ཁ་ཆེ་གི་ད་རྒྱལ་ཁབ་འཛུགས་སྐྲུན་བྱེད་རྒྱུ། གཅིག་གྱུར་གྱི་ཁ་ཆེ་གི་རྒྱལ་ཁབ་འཛུགས་སྐྲུན་བྱེད་རྒྱུ་ལབ་ཡ་ཅིག་ཡོད་རེད་བ། Islamic State ལབ་ནས་ད་དེ་འདྲའི་འཛུགས་སྐྲུན་བྱེད་ཡ་ལ་ཨ་ནི་ཁོ་རང་ཚོ་གི་ད་དམིགས་ཡུལ་གཙོ་བོ་འདྲ་དེ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས། དེ་ཡིན་ཙམ་པ་ཁ་ཆེ་ཆོས་ལུགས་ནང་ལོགས་ལ་རྗེས་འབྲང་པ་མི་འདྲ་བ་གཉིས་ཙམ་ཡོད་དེ་བཤད་དེ་ཡོད་མེད། གཅིག་དེ་སུ་ནི་ལབ་ཡ་དང་གཞན་པ་དེ་ཤི་ཡ་ཕལ་ཆེར་དེ་འདྲ་ཡིན་སོང་། ད་ལྟ་འདི་འདྲ་ཡིན་ན་སུ་ནི་ལབ་ཡ་ཨ་ནི་Jihadist group ལབ་ནས་དེ་འདྲ་ཅིག་ལབ་གི་འདུག་ཨ་ནི་ཐོག་མ་བཙུགས་རྒྱུ་དེ་འདྲ་ཨི་རག་གི་ནང་ལོགས་བཙུགས་པ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཆགས། དེ་གི་དམིགས་ཡུལ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གི་ཁོ་རང་ཚོ་གི་ས་ཁུལ་དེ་ཚོ་ལ་ཆི་ཟེར་གི་རེད་གོ་ཅིག་ཁ་ཆེ་གི་རྒྱལ་ཁབ་གཅིག་གྱུར་ཅིག་བཟོ་རྒྱུ་ཟེར་གི་རེད་བ། ད་Caliphate ལབ་དུས་ཙམ་པ་ཁོ་རང་ཚོ་གི་ད་དམིགས་བསལ་གི་ལྷ་དམ་པ་ཟེར་ན་མི་འདུག་གང་ལྟར་དེ་གི་རྗེས་འབྲང་པ་གཅིག་གྱུར་ཡིན་པའི་གི་ཁ་ཆེ་གི་རྒྱལ་ཁབ་ཅིག་བཙུགས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་དམིགས་ཡུལ་ཡིན་པ་ཆགས་དེ་ཆགས། དེ་ནས་ཕྱིས་སུ་ཁོ་གི་ད་མིང་བསྒྱུར་ནས་ISIS ལབ་དུས་ཙམ་པ་ཡོངས་གྲགས་ཐོག་ནས་ཆི་ཟེར་གི་རེད་གོ་Islamic State Iraq and Syria ལབ་ཡ་ད་དེའི་ནང་ལོགས་ཡོད་པའི་གི་དེ་འདྲའི་གི་དྲག་སྤྱོད་པ་དེ་ཚོ་ལ་མིང་བཏགས་ནས་རྗེས་ལ་ISIS ལབ་ཡ་དེའི་གོ་དོན་དེ་དེ་འདྲ་བྱུང་ཡོད་པ་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཅིག་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་ད་རེས་ཨ་མི་རི་ཀ་གི་དམག་མི་ཐོག་ལ་དྲག་རྒོལ་བྱུང་བ་དེ་འདྲ་ཡིན་ན་ད་ད་ལྟ་ཆི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་གི་ད་དམིགས་བསལ་གི་དམག་དོན་དང་འབྲེལ་བའི་ཁོ་རང་ཚོ་གི་ལས་ཁུངས་ཡོད་རེད་བ། US Center Command ལབ་ཡ་དེའི་ནང་ལོགས་ནས་ད་ཆི་ཟེར་གི་རེད་གོ་ཡོངས་ཁྱབ་གསལ་བསྒྲགས་སྤེལ་བ་ལྟ་བ་ཡིན་ན། ད་རེས་ཀྱི་དྲག་རྒོལ་བྱེད་མཁན་དེ་འདྲ་ཡིན་ན་ད་ལྟ་ISIS ལབ་ཡ་དེ་ཡིན་པ་ཁོ་རང་ཚོ་གིས་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ད་རེས་འདི་གི་དྲག་རྒོལ་གོ་ནི་ཨ་མི་རི་ཀ་གི་དམག་མི་གཉིས་བསད་པ་དང་མཉམ་དུ་ཨ་ནི་དེ་ནང་ལ་སྐད་སྒྱུར་མཁན་གྱི་ཁོ་རང་ཚོ་གི་དམིགས་བསལ་གྱི་མི་དེ་འདྲ་ཅིག་ཟེར་གི་རེད་བ། བསད་ཡོད་པའི་གི་གནས་ཚུལ་ཁྱོན་བསྡོམས་གསུམ་བསད་པ་དང་ཨ་ནི་གསུམ་ལྷག་ཙམ་ཅིག་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་ཅིག་མེ་མདའ་རྒྱབ་མཁན་མི་གཅིག་ཡིན་པ་ཟེར་གི་རེད་བ། ISIS ལོ་ཡ་འདིའི་ནང་ལོགས་ལ་ཡིན་པ་ཤེས་བསྡད་པའི་གི་མི་གཅིག་གིས་ཨ་ནི་མེ་མདའ་དེ་འདྲ་ཅིག་ཁུར་ནས། ཨ་ནི་ཅིག་དེའི་གི་ད་ལྟ་ཁོ་རང་ཚོ་གི་དམག་སྦྱོང་བྱས་ཟིན་ན་མི་འདུག་ཚབ་བྱས་ཟིན་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ལ་ཨ་ནི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་གི་ཁོ་དྲག་རྒོལ་བྱས་ཡོང་དུས་ད་དྲག་རྒོལ་དེ་ཅིག་དུས་ཡུན་ག་ལང་གང་ཙམ་འདྲ་ཅིག་བྱས་པའི་གི་གནས་སྟངས་འདྲ་ཅིག་ཆགས་བསྡད་ཡོད་ས་རེད་བསམ་བསམ་འདུག་བ། ད་མི་གསུམ་ཙམ་བསད། མི་གསུམ་ཙམ་ཅིག་རྨས་ཟེར་དུས་ཙམ་པ་ད་དུས་ཡུན་ཇི་སྲིད་འགོར་སྲིད་པ་འདྲ་ཅིག་མ་རེད། དེ་ཡིན་ཙམ་པ་ད་དེ་བར་དུ་ནས་ཨ་ནི་ཁོ་རང་ཚོ་གི་ཕར་ཚུར་མེ་མདའ་རྒྱག་རེས་ཀྱི་ཐོག་ནས་དེ་ནང་ལ་ཡོད་པའི་གི་དམག་མི་དེ་ཚོ་གི་ཕར་ཚུར་འབྱོར་ནས་ད་ལྟ་ཨ་མི་རི་ཀ་གི་ཨ་ནི་ཅིག་མཐུན་ཕྱོགས་རྒྱལ་ཁབ་དེ་འདྲ་གི་དམག་དཔུང་ད་ད་ལྟ་སུ་ཡིན་ཤེས་མི་འདུག་ཨ་ནི་ཁོ་རང་ཚོ་གི་དམག་དཔུང་དེ་ནང་ཕི་ནང་ལ་འཛུལ་ཞུགས་མཉམ་དུ་བྱེད་མཁན་དེ་འདྲ་ཡོད་རེད་བ། ད་དེ་འདྲ་གི་དམག་མི་གི་མེ་མདའ་བརྒྱབ་ནས་ཨ་ནི་ད་རེས་ཀྱི་མེ་མདའ་རྒྱབ་མཁན་གྱི་མི་དེ་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་ངོས་ནས་ལྷག་པར་དུ་ཌོ་ནལ་ཊམ་ཕི་གིས་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ། ཨ་ནི་དེ་དང་འབྲེལ་བའི་གི་ཁོ་རང་གིས་ཨ་ནི་དགྲ་ཤ་ལེན་རྒྱུ་ཡིན་པའི་གི་དེ་འདྲ་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་འདྲ་ཡིན་ན་ད་གཙོ་བོ་དེ་ཨ་མི་རི་ཀ་དང་ཕི་ནང་ལ་ཡོད་པའི་གི་ད་རྒྱལ་ཁབ་མང་པོ་མཉམ་རུབ་ཀྱི་ཐོག་ནས་གཙོ་བོ་དེ་ཨེན་ཊི་ISIS ལོ་ནི་ད་དེ་ཚོ་དྲག་ཤོས་པ་དེ་ཚོ་རྩ་མེད་བཟོ་ཡག་གི་ཁོ་རང་ཚོ་གི་ཚོགས་པ་ཅིག་བཙུགས་ཡོད་དེ་འདྲ་གི་གནས་ཚུལ་མི་འདུག་མཉམ་འབྲེལ་གྱི། དེ་ཡིན་ཙམ་པ་ད་དེ་ཚོ་གི་མཉམ་དུ་ལས་ཀ་ལས། ལྷག་པར་དུ་སི་རི་ཡ་སྲིད་གཞུང་དང་མཉམ་དུ་ལས་ཀ་ལས་པའི་ཐོག་ནས་ཨ་ནི་ཅིག་དྲག་ཤོས་པ་མེད་པ་བཟོ་རྒྱུ་གཙོ་བོ་དེ་སི་རི་ཡ་དང་དེ་བཞིན་གྱི་ཨི་རག་གི་དེ་ཚོ་ནང་ལོགས་ནས་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ད་རེས་ཀྱི་དྲག་ཤོས་པ་དེ་དང་འབྲེལ་བའི་གི་ཨ་ནི་དེ་ཚོ་ལ་དགྲ་ཤ་ད་ག་རེ་ལབ་དགོས་རེད། ཆེན་པོ་ལེན་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་གི་ཐོག་ལ་ཐད་ཀར་དྲག་རྒོལ་བྱུང་བའི་གི་དྲག་ཤོས་པ་གི་ད་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་གནས་ཚུལ་ཅིག་ཆགས་ཀྱིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཛ་དྲག་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡར་ལོག་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།